རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་དེ་ཡིན་ན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་དང་པོའི་ཚེས་5་ནས་ཕྱི་ཟླ་2་པའི་ཚེས་15་བར་དུ་དུས་ཡུན་ཉིན་གྲངས་41་རིང་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་བཞུགས་ཞག་མཛད་གནང་ཡོད་པ་རེད། དུས་ཡུན་དེའི་རིང་ལ་ཡང་ཕྱོགས་མཐའ་ཁག་ནས་ཕྱི་ནང་དད་ལྡན་མང་ཚོགས་སྟོང་ཕྲག་མང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་ཆེད་དུ་ཕེབས་ཡོད་པ་བཞིན། དུས་ཡུན་དེའི་རིང་ལ་ཡང་ས་གནས་དེའི་བོད་མི་དང་རྒྱ་གར་ཡུལ་མི་ཚོའི་ཚོང་ལས་དང་ད་ག་ནང་བཞིན་སྤྱི་ཚོགས་བདེ་དོན་གྱི་ཆེད་དུ་ཕན་ཐོགས་གང་དང་གང་བྱུང་ཡོད་མེད་སྐོར་ལ་ཡང་གཤམ་ལ་ཡང་རྒྱུས་ལོན་ཞིག་གནང་གར་ཕེབས། ನಾವು ರೆಗ್ಯುಲರ್ ಮಾಡೋದಂತ ಹೇಳಿದ್ರೆ ದಿನಕ್ಕೆ་1000 ಮಾಡೋರು ಇದ್ದಾರೆ, 800 ಮಾಡಿದ್ರೆ, ನಾರ್ಮಲ್ ಆಗಿ ಹೇಳ್ಬೇಕಂತ ಹೇಳಿದ್ರೆ 1000 ಆದ್ರೂ ಆಗುತ್ತೆ. ಇವಾಗ ಗುರುಜಿ ಬಂದಾದ್ಮೇಲೆ ಸ್ವಲ್ಪ ಜಾಸ್ತಿ ಆಗಿರೋದು. ಅದಕ್ಕೆ ಮೂರು ಪಟ್ಟು ಜಾಸ್ತಿನೇ ಅಂತ ಹೇಳ್ಬೇಕೆ ಇಷ್ಟಪಡ್ತೀನಿ. ༸གོང་ས་མཆོག་ས་གནས་དེར་ཆིབས་བསྒྱུར་མ་གནང་གོང་ལ་ཡང་ང་ཚོའི་འཁོར་གསུམ་སྦག་སྦག་ལ་ཡང་ལས་ཀ་མང་པོ་དེ་ཙམ་ཡོད་མ་རེད། ༸གོང་ས་མཆོག་ཆིབས་བསྒྱུར་གནང་པའི་རྗེས་ལ་ཡང་ང་ཚོ་ལ་ལས་ཀ་མང་པོ་འདུག་དེ་སྔོན་ལ་༸གོང་ས་མཆོག་ཆིབས་བསྒྱུར་མ་གནང་གོང་ལ་ཡང་ཉི་མ་རེ་རེ་ལ་ཡང་ཁེ་བཟང་དེ་སྒོར་མོ་1200་ཙམ་རག་གི་འདུག་ཡིན་ནའི་༸གོང་ས་མཆོག་ཆིབས་བསྒྱུར་གནང་པའི་རྗེས་ལ་ཡང་དེ་ལྡབ་བཞི་ལྔ་ཙམ་གྱི་ཁེ་བཟང་མང་བ་རག་གི་འདུག་ད་དུང་གསུང་ཆོས་ཡོད་པའི་སྐབས་ལ་ཧ་ཅང་ཡག་པོ་འདུག་གང་ལྟར་༸གོང་ས་མཆོག་འདིར་བཞུགས་པའི་རིང་ལ་ཡང་དཔེ་མི་སྲིད་པའི་ཡག་པོ་འདུག་ནམ་རྒྱུན་ནས་བོད་མི་ཚོ་ཡ་རབས་དང་ཡག་པོ་ཞེ་དྲག་ཡོད། ང་རང་དགའ་པོ་ཞེ་དྲག་ཡོད། ಟಿಬೆಟ್ ಫ್ರೆಂಡ್ಶಿಪ್ ಥರ. ಅವಾಗನೇ ಚೆನ್ನಾಗಿದ್ದೀವಿ, ಇವಾಗನೇ ಚೆನ್ನಾಗಿದ್ದೀವಿ, ಮುಂದೆನೂ ಚೆನ್ನಾಗಿರ್ತೀವಿ. ཏཱ་ལའི་བླ་མ་ཇི་གུ་རུ་ཇི་ལེ་ས་རོ་བ། ནི་སོ་ང་འུ་སུ་ཏུ་ག་ལ། ठंडा वाला जूस, ठंडा, ठंडा। बहुत अच्छा व्यापार हो गया। अभी गुरु जी आया ना, इसलिए बहुत अच्छा व्यापार हुआ है। सब आदमी को भी बहुत अच्छा व्यापार। ༸གོང་ས་མཆོག་དེར་ཕེབས་རྗེས་ང་ཚོའི་ཚོང་ཡག་པོ་ཞེ་དྲག་བྱུང་སོང་། ཉི་མ་རེ་རེ་ལ་ཡང་སྒོར་མོ་5000་6000་གི་ཁེ་བཟང་འདུག་ད་དུང་ལོ་གསར་ཟིན་འགྲོ་ཡོད་ཙང་ཉི་མ་རེ་རེ་ལ་ཡང་སྒོར་མོ་སྟོང་ཕྲག་10་ནས་15་ཙམ་རག་ཡག་གི་རེ་བ་བྱེད་ཀྱི་ཡོད། हम इधर हम लोकल का ही है, बहुत अच्छा व्यापार हुआ है हमको। हम भैया यूपी से है। इधर एक་20 इयर्स हो गया है रहते हुए। इधर में, इधर का लोग भी अच्छा है और इधर का जो लामा जी लोग है, वो भी अच्छा है। और अभी जो गुरु जी आया ना, दलाई लामा जी, बहुत अच्छा है। एक 45 दिन, यानी कि་45 दिन बैठा है ना। ང་ནི་ཡུ་པི་ནས་ཡོང་པ་དང་ས་གནས་དེ་ལ་སླེབས་རྗེས་ལོ་20་ཙམ་ཕྱིན་སོང་། ༸གོང་ས་མཆོག་ཉིན་གྲངས་40་ལྷག་ཙམ་རིང་བཞུགས་པའི་རིང་ལ་ཡང་ང་ཚོའི་ཚོང་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ༸གོང་ས་མཆོག་ཡག་པོ་འདུག་ལ། ད་དུང་དགེ་འདུན་པ་དང་མང་ཚོགས་རྣམས་ཀྱང་ཡག་པོ་ཞེ་དྲག་འདུག། बहुत अच्छा है भैया, बहुत अच्छा चला है। और जो इधर का लोग भी है, बहुत अच्छा है भैया। ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ས་གནས་འདི་ལ་ཆིབས་བསྒྱུར་བཏང་བ་ལ་བརྟེན་ནས་ཨ་ནི་ད་ང་ཚོ་ཅིག་བོད་མི་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་རྒྱ་གར་གཉིས་ཀྱི་བར་ལ་ཡ་ཨ་ནི་འབྲེལ་ལམ་ཧ་ལས་པའི་ཨ་ནི་ཡག་པོ་བྱུང་སོང་བསམ། དེ་འདྲས་ཀྱི་ཚོར་སྣང་བྱུང་སོང་། ག་རེ་ཟེར་ན་ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་འདི་ལ་ཆིབས་བསྒྱུར་གནང་ནས་ཨ་ནི་ཟླ་བ་གཅིག་ལྷག་ལ་བཞུགས་ཞག་གནང་ནས་དེའི་རིང་ལ་ཡ་མི་མང་སྟོང་ཕྲག་མང་པོ་ལ་ཡ་མཇལ་ཁ་གནང་བ་དང་། དེ་དང་མཉམ་དུ་ལ་ཡ་རྒྱ་གར་དབུས་ས་གཉིས་ཀྱི་ཨ་ནི་དཔོན་པོ་ཁག་དེ་འདྲས་བྱས་མཇལ་ཁ་གནང་བ་དེ་འདྲས་བྱུང་། དེ་ལ་བརྟེན་ནས་ཨ་ནི་ང་ཚོ་བོད་དོན་གྱི་ཐོག་ལ་ཡིན་ན་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔོན་རིགས་རྣམ་པ་ཚོ་གི་ཨ་ནི་བཀའ་མོལ་དང་དེའི་ཐོག་ནས་ཨ་ནི་བོད་མིའི་བདེ་སྡུག་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་ཅིག་དེ་འདྲས་ཅིག་ང་རང་གི་ཚོར་སྣང་དེ་འདྲ་བྱུང་སོང་། དེ་ཚོ་ཚང་མ་ཡིན་ན་ཨ་ནི་ཅིག་ས་གནས་ཀྱི་ང་རང་ཚོའི་ལས་བྱེད་ཁག་དང་རྒྱུན་དུ་ནས་སྐུ་བཅར་ཞུས་པའི་ཨ་ནི་སྐུ་མདུན་གྱི་ཨ་ནི་ཕྱག་རོགས་རྣམ་པ་ཚོས་ཀྱི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་དེ་འདྲས་ཅིག་བྱུང་བ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། རྣམ་པ་ཚང་མ་ལ་ཡ་དེ་ཚོ་འདི་འདྲས་བྱུང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་ནས་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། མཛད་འཕྲིན་ཕྱོགས་མཐའ་ཀུན་ཏུ་ཨ་ནི་རྒྱས་པའི་སྨོན་ལམ་གྲངས་མེད་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།